རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་སྒམ་པོ་སྟག་ཚང་པ། ནོར་བུ་པ་དང་དཔལ་ལྡན་འབྲུག་པ་སོགས། བཀའ་བརྒྱུད་བླ་མ་རྣམས་ལ་ཕྱག་བགྱིའོ། ལགས་སོ་ལགས། ང་བཅས་ད་ལྷོ་འབྲུག་ཆོས་འབྱུང་བློ་གསར་རྣ་བའི་རྒྱན་ཟེར་མི་དེ་ཞུ་བའི་སྐབས་སུ་བབས་ཏེ་ཡོད། ད་དེ་ནང་ལུ་ད་རྒྱ་གར་འཕགས་པའི་ཡུལ་དང་ད་བོད་གངས་ཅན་གྱི་ལྗོངས་སུ་ཆོས་དར་ཚུལ་གྱི་རིམ་པ་བཞིན་དུ་ཞུ་ཡི་ནང་ནས། ད་བོད་གངས་ཅན་གྱི་ལྗོངས་ནང་ལུ་སྔོན་མ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་རྒྱ་གར་གྱི་མཁན་ཆེན་བོ་དྷི་ས་ཏྭ་དང་སློབ་དཔོན་ཆེན་པོ་པདྨ་འབྱུང་གནས། དེ་བཟུམ་སྦེ་རྒྱ་གར་འཕགས་པའི་ཡུལ་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚུ་བཞུགས་སྦེ་ད་བོད་གངས་ཅན་གྱི་ལྗོངས་ནང་ལུ་ཆོས་ཀྱི་ལམ་སྲོལ་ག་དེ་སྦེ་དར་ཅི་ག་ད་དེ་གི་སྐོར་ལས་ལོ་ཅིག་ཁ་ཙ་ཁ་ཉིནམ་ཞུ་ཡི། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་ཡར་མར་རིམ་པ་བཞིན་དུ་འོངམ་ད་ལུ་ད་ཁོ་ལུ་སྲས་གསུམ། ཆེ་བ་མུ་ནེ་བཙད་པ། འབྲིང་པོ་མུ་རུ་བཙད་པ། ཆུང་བ་མུ་ཏིག་བཙད་པ་ཟེར་གསུམ་ཡོད་པའི་ནང་ལས། ད་ཆུང་བ་མུ་ཏིག་བཙད་པ་ཟེར་སད་ན་ལེགས་མཇིང་ཟེར་ཞུཝ་ཨིན་པས། ད་ནི་ཁོ་གི་སྲས་ཁོ་ད་ཁོ་ལུ་ཡང་སྲས་གསུམ་བྱོན་ཡི་ཟེར་མས། ད་ཁོ་གི་སྲས་གསུམ་ཡོད་པའི་ནང་ན་ལས་ད་སྲས་དྲག་ཤོས་དེ་ར་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྙིང་རྗེ་པདྨ་དཀར་པོའི་མདོ་ཟེར་མི་ནང་ན་ལུང་བསྟན་གནང་སྟེ་བཞག་པའི་གི་ད་འཕགས་པ་ཕྱག་ན་རྡོ་རྗེ་ཨིན་པས། གཙོ་བོ་བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ། ད་བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་གི་སྤྲུལ་པ་ད་མངའ་བདག་ཁྲི་རལ་པ་ཅན་ཟེར་མི་དེ་བྱོན་ཡི་ཟེར། མངའ་བདག་ཁྲི་རལ་པ་ཅན་དེ་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་1744གནམ་ལོ་མེ་ཁྱི་ཨ་ནེམ་ཅིག་ལུ་སྐུ་འཁྲུངས་ནུག། ད་ཁོ་སྐུ་འཁྲུངས་པའི་དགུང་ལོ་12བཞེས་པའི་གནམ་ལོ་མེ་བྱ་ལུ་ཁོ་རྒྱལ་པོའི་རྒྱལ་སྲིད་འཛིན་པའི་ཞིནམ་ལས་རྒྱལ་པོའི་ཁྲི་གུ་ལུ་བྱོན་ཏེ་གནང་ནུག། ཁོ་རྒྱལ་པོའི་གི་རྒྱལ་སྲིད་འཛིན་མི་གི་ཉི་མ་ལས་འགོ་བཙུགས་སྦེ་འབད་ཞིནམ་ལས་དེ་ལས་ཆོས་ཀྱི་བསྟན་པ་གནམ་མེད་ས་མེད་ཁྱབ་སྤེལ་གནང་ནི་གི་ཐུགས་བཞེད་གནང་སྦེ་འབད། ད་འུ་ཤང་མདོ་ཟེར་མི་དེ་གི་ད་འུ་ཤང་མདོ་ཡི་གཙུག་ལག་ཁང་ཟེར་མི་དེ་ཨ་ནི་བཞེངས། ད་དེ་བཟུམ་སྦེ་ཞིནམ་ལས་ཆོས་སྡེ་ཁག་ལེ་ཤ་ཅིག་བཞེངས་ཏེ་གནང་། རྒྱ་གར་ནང་ལས་རྒྱ་གར་གྱི་མཁན་པོ་ཇི་ན་མི་ཏྲ་ཟེར་མི་དེ་ཚུ་ད་དེ་གིས་གཙོས་པའི་གི་རྒྱ་གར་གྱི་ད་བླམ་སྦོམ་མཁས་པ་དེ་ཚུ་ད་ལེ་ཤ་ཅིག་བོད་ལུ་སྤྱན་དྲངས། དེ་ལས་རྒྱ་གར་དང་བོད་ཀྱི་ལོ་ཙཱ་བ་ཟེར་ཏེ་རྒྱ་གར་གྱི་སྐད་ཡང་ཤེས་མི་བོད་པའི་གི་སྐད་ཡང་ཤེས་མི་ཡོན་ཏན་ཡོད་མི་མི་དེ་ཚུ་གཅིག་ཁར་བཀུག་ཞིནམ་ལས་སྔོན་མ་ཁོ་རའི་གི་ཡར་མར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལས་བརྒྱུད་དེ་ཡོད་པའི་གི་ད་ཆོས་དེ་ཚུ་ད་མང་ཆེ་བ་དེ་ད་བོད་ཀྱི་སྐད་གསར་བཅད་ཀྱིས་གཏན་ལ་ཕབ། ད་སྐད་གསར་བཅད་ཀྱིས་གཏན་ལ་ཕབ་ཟེརཝ་ད་ལུ་སྔོན་མ་གི་ད་བརྡ་རྙིང་པ་ཧེ་མ་ལས་མིང་དང་པོ་ལས་སླབ་སྲོལ་ཡོད་མི་གི་སྟབས་མ་བདེ་མི་དེ་ཚུ་ཕར་བཏོག་བཀོ། དེ་ལས་གསརཔ་བཙུགས་དགོ་མི་དེ་ཚུ་བཙུགས་སྦེ་འབད་ཞིནམ་ལས། ད་བོད་གངས་ཅན་གྱི་ལྗོངས་ནང་ལུ་ད་ཆོས་འདི་ཚུ་ལུ་དམ་པའི་གི་ཆོས་འདི་ལུ་གནམ་མེད་ས་མེད་ད་ཞེ་དྲག་གནང་ཡི་གནང་སྟེ་མཛད་ཅི་ཟེར། དེའི་སྐབས་འདི་ནང་ལུ་ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་གྱི་ཕྱག་ལཱ་གཙོ་བོ་ད་དགེ་འདུན་འདི་ཚུ་བོད་ཀྱི་དགེ་འདུན་པ་རེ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 ་ལུ་འབག་མི་ད་ཁྱིམ་གུང་པ་བདུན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 ། དགེ་སློང་ཁྱིམ་གུང་པ་བདུན་བདུན་བསྡོམས་ཞིནམ་ལས་དགེ་སློང་རེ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 ་གིས་ད་འཚོ་བའི་ཡོན་ཆབ་འདི་ཚུ་ཕུལ་དགོ་པའི་ཞིནམ་ལས་ད་དེ་བཟུམ་མའི་གི་ཁྲིམས་གནང་། དེ་ལས་རྒྱལཔོ་ཁོ་རའི་གི་དབུ་སྐྲ་དེ་རིངམོ་སྦེ་ཡོད་ཟེར་མས། ད་དབུ་སྐྲ་གུ་ལུ་ད་དེ་ལས་དར་དང་ད་དེ་ཚུ་ད་བྱུ་རུ་དང་དེ་ཚུ་བཏགས། དེ་ལས་གནམ་མེད་ས་མེད་གུས་ཞབས་བསྐྱེད་ཞིནམ་ལས་ཏེ་དགེ་སློང་གི་སྡེ་འབད་རུང་འདྲ། དེ་བཟུམ་སྦེ་ད་སྒོམ་ཆེན་པའི་གི་སྡེ་འབད་རུང་འདྲ། མདོར་ན་ད་གསང་སྔགས་ཀྱི་ཆོས་འཛིན་པའི་གི་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པ་ཆེན་པོའི་གི་ད་ཆོས་འཛིན་པའི་གི་སྡེ་ག་ཅི་ཨིན་ཏེ་འབད་ས་ཅི་རུང་ད་ཁོ་གི་དབུ་སྐྲ་དེ་མར་གདན་ཐིམ་སྦེ་ཞིནམ་ལས། ཁོང་ཆོས་འབད་མི་གི་ད་དགེ་སློང་སྒོམ་ཆེན་ག་ཅི་ཨིན་ཏེ་འབད་ས་ཅི་རུང་ཁོང་བྱོན་མི་སྐབས་དེ་ནང་ལུ་ཏེ་རྒྱལཔོ་ཁོ་ར་མར་ས་ཁར་སྒུར་ཞིནམ་ལས་ཏེ་ཁོ་གི་དབུ་སྐྲ་དེ་རིངམོ་སྦེ་བཞག། དབུ་སྐྲ་དེ་མར་ས་ཁར་ཏེ་ཁོང་ཆ་ཁྱབ་དགེ་སློང་དེ་ཚུ་གིས་ཞབས་བཀལ་ཞིནམ་ལས་བྱོན་བྱོནམ་ཨིན་ཟེར་མས། ཨ་ནི་ཚུན་ཚོད་ཀྱི་ཏེ་དགེ་འདུན་པ་ལུ་ཞབས་ཏོག་གནམ་མེད་ས་མེད་ཞུ་ཡི་ཟེར་ཨིན་པས། ད་དེ་བཟུམ་དེ་ང་བཅས་ཀྱི་སེམས་ཁར་མི་ཤོང་། ད་ད་རེས་ནངས་པ་བཟུམ་ཅིག་འབད་བ་ཅིན་ད་ང་བཅས་ར་ཡོན་ཏན་ཅིག་ཡོད་གོ་ས་གོ་གནས་ཅིག་ཁུ་ཅིག་འབད་བ་ཅིན་ཏེ་ང་བཅས་ཀྱིས་ང་རྒྱལ་ཅིག་སྐྱེ། ཏེ་ཆོས་པ་ཆོས་དང་ཆོས་པ་ཟེར་བ་ཅིན་ཏེ་བླམ་འདི་ཚུ་གིས་ཏེ་དམ་ཅན་ལམ་ཁའི་ས་རྡོ་བཞིན་ཟེར་གསུངས་དོ་བཟུམ་སྦེ་ཞིནམ་ལས་ཏེ་ཧ་ལམ་ད་སྣང་མེད་རྩིས་མེད་ཀྱི་དུས་ཚོད་འབདཝ་ཨིན། ཏེ་སྔོན་མ་བོད་གངས་ཅན་གྱི་ལྗོངས་ནང་ལུ་མངའ་བདག་ཁྲི་རལ་པ་ཅན་ཟེར་མི་འདི་ཁོ་གི་དབུ་སྐྲ་གུ་ལུ་ཏེ་དགེ་སློང་འདི་ཚུ་གིས་ཞབས་བཀལ་བཅུག་པའི་གི་ལོ་རྒྱུས་ཨིན་པས། ཞབས་བཞག་བཅུག་པའི་གི་ལོ་རྒྱུས་ཨིན་པས། དགེ་སློང་རེ་རེ་ལུ་ད་གཙོ་བོ་ཁག་བདུན་བདུན་སྦྱིན་བདག་ཁག་བདུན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 ་བསྡོམས་ཞིནམ་ལས་ཏེ་དགེ་སློང་འདི་ཚུ་གིས་ཆོས་སྒྲུབ་པའི་གི་བསྒྲུབ་བྱ་ཕུལ་དགོ་པའི་གི་ཁྲིམས་འདི་ཚུ་བཅས་པའི་ལོ་རྒྱུས་ཨིན་པས། ད་ང་བཅས་ད་རེས་ནངས་པ་གི་དུས་ཚོད་འབད་བ་ཅིན་འདི་ད་དགེ་འདུན་པ་ལས་འཇིག་རྟེན་ཁྱིམ་པའི་ས་ཁོངས་ནང་སྡོད་མི་འདི་ཚུ་མཐོ་སྦེ་སྡོད་དགོ་པའི་གི་ས་ཁོངས་འདི་ནང་ལུ་ཆོས་ལས་ལྷ་ཆོས་ལས་མི་ཆོས་ད་གཙོ་བོ་འཛིན་པའི་གི་ད་དུས་ཚོད་གུ་ཨིན། ད་དེ་བཟུམ་འབདཝ་ད་ང་བཅས་རྒྱ་ཚིག་རེ་དང་ཐུགས་བཞེད་གནང་དགོ་པས། ད་ཨིན་རུང་རྒྱལཔོ་དེ་ཁོ་རའི་གི་ད་ཚེ་སྔོན་མ་གི་ད་ཁོ་རའི་གི་རྣམ་སྨིན་གྱི་ལྷག་མ་ཅིག་གིས་འབད་ཞིནམ་ལས་ཏེ་ཁོ་གི་འོག་ལུ་མར་ཆོས་བློན་དང་བདུད་བློན་ཟེར་ཏེ་ལ་ལུ་ཅིག་ཆོས་ལུ་མ་དགའ་མི་གི་ད་བདུད་བློན་ལེ་ཤ་ཡོད་དོ་ཨིན་པས། དེ་ལས་ཁོང་ཆ་ཁྱབ་ཏེ་ཐུགས་མ་རངས་པར་རྒྱལཔོ་དེ་གིས་སངས་རྒྱས་ཀྱི་བསྟན་པ་གནམ་མེད་ས་མེད་དར་ཁྱབ་བཏང་མི་ངང་ལས་ཏེ་ཁོང་བཟོད་མ་ཚུགས་པར་ད་ཨེ་ཇེ་ཏོ་རེ་ཟེར་མི་དེ་དང་ཅོ་རེ་ལེགས་གྲགས་ཟེར་མི་དེ་གིས་ཁོང་གཉིས་ཨིན་པས། ད་བདུད་བློན་ཁོང་གཉིས་ཨིན་མས། ད་ཏེ་བདུད་བློན་ཟེརཝ་ད་ལུ་ད་སོ་སོ་གཅིག་སྦེ་བཀལ་ནི་མེན། ཏེ་ནང་ན་ཆོས་ལུ་མ་དགའ་མི་གི་མི་ གདོན་དང་འབྱུང་པོ་འདི་ཚུ་ཁོང་ལུ་ཞུགས་ཞིནམ་ལས་ད་དེ་གིས་རྒྱལ་པོའི་གི་རྒྱལ་སྲིད་དཀྲོག་ནི་གི་འཆར་གཞི་བརྩམས་ཡི་མས་ཨིན་མས། ཨ་ནི་ཁོང་གཉིས་འབད་མི་དེ་གིས་ཏེ་རྒྱལཔོ་དཀྲོག་ནི་གི་འཆར་གཞི་བརྩམས་ནུག། མངའ་བདག་ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་བཀྲོངས་སྦེ་འབད་ཞིནམ་ལས་ད་བོད་ཀྱི་ཆོས་ཁྲིམས་འདི་བཤིག་བཏང་ནི་ཨིན་ཟེར་ཁོང་གཉིས་བསྟུན་གྲོས་རྐྱབ་ད་ལུ། ཏེ་ལེགས་གྲགས་ཟེར་མི་དེ་གིས་སླབ་ཅི་ཟེར་མས། རྒྱལཔོ་བཀྲོངས་ཏེ་འབད་ས་ཅི་རུང་ཏེ་རྒྱལ་པོའི་གི་སྲས་ལྷ་སྲས་གཙང་མ་ཡོད། དེ་བཟུམ་སྦེ་བློན་ཆེན་དཔལ་ལྡན་དཔལ་གྱི་ཡོན་ཏན་ཟེར་མི་དེ་ཡོད། ཆོས་ཁྲིམས་འདི་ང་བཅས་ཀྱིས་བཤིག་བཏང་མི་ཚུགས་ཟེར། ད་ལྷ་སྲས་གཙང་མ་དང་བློན་ཆེན་དེ་ཚུ་ཁོང་རྣམས་ཟེར་མི་ང་ཨིན་པས་ཡོད། ང་བཅས་ཀྱིས་བསྟན་པ་བཤིག་བཏང་མི་ཚུགས་ཟེརཝ་ད། ད་ཏོ་རེ་ཟེར་མི་དེ་གིས་དོ་རུང་ཁོ་གིས་སླབ་ཅི་ཟེར་མས། ང་ལུ་ཐབས་ཤེས་ཅིག་ཡོད་ཟེར། ད་ཁོ་གིས་ཐབས་ཤེས་ག་ཅི་བཏོན་ནུག་ཟེར་བ་ཅིན། བོད་ཀྱི་མོ་བཏབ་རྩིས་བཏབ་འབད་མི་གི་རྩིསཔ་འདི་ཚུ་ག་ར་ལུ་ཁོང་གིས་ནག་བསུབ་བྱིན་བཞག་འབད་ཞིནམ་ལས་ཏེ་ཁོང་ཆ་ཁྱབ་ཏེ་ཁ་མཐུན་ཞིནམ་ལས། ད་དུས་ཅི་གི་ལོ་དེ་ནང་ལུ་ཏེ་རྒྱལ་པོའི་གི་སྲས་ད་ལྷ་སྲས་གཙང་མ་འདི་ལུ་ཏེ་གནམ་མེད་ས་མེད་བར་ཆད་འདུག་ཟེར། ད་བོད་ལུ་བཞུགས་པ་ཅིན་སྐུ་ཚེ་ལུ་བར་ཆད་བྱུང་ནི་ཨིན་པས་ཟེར། ད་ས་གནས་གཞན་ཁ་ཅིག་ཁ་ལུ་བྱོན་པ་ཅིན་དྲག་ནི་ཨིན་པས་ཟེར། ཏེ་ཁོང་ལུ་ཨ་ནི་སྦེ་སླབ་བཅུག་ནུག། འོ་ད་ཏེ་ལྷ་སྲས་ཟེར་སླབ་འདི་འབདཝ་ད་ད་རྒྱལཔོ་མངའ་བདག་ཁྲི་རལ་པ་ཅན་གྱི་སྲས་ཨིན་མི་ལོ་རྒྱུས་མིན་འདུག། ད་ཁོང་སྤུན་ཆ་གསུམ་པའི་གི་ཁོ་གི་ནུ་གཅུང་འོང་པས། ད་གཅུང་གཙང་མ་ཟེར་ཞུཝ་ཨིན་པས། གཅུང་གཙང་མ་ཟེར། གཅུང་འདི་ནུ་གཅུང་ལུ་གོཝ་ཨིན་པས། ད་ག་ལས་འགོ་ས་ཅི་རུང་ད་དེ་ཚུ་ང་བཅས་ཀྱི་སྔོན་མ་གི་གནས་སྟངས་འདི་ཚུ་ད་ལྟོ་ང་བཅས་ར་གིས་བལྟ་དགོཔ་འདུག་ལགས། ད་རྩིསཔ་དང་ད་མོ་བཏབ་རྩིས་བཏབ་འབད་མི་འདི་ཚུ་གིས་ནག་བསུབ་ཟ་སྦེ་འབད་ཞིནམ་ལས་ད་བོད་ཀྱི་ཆོས་ཁྲིམས་འདི་བཤིག་བཏང་ནི་གི་དོན་ལུ་ཏེ་བདུད་ཀྱི་བློན་པོ་འདི་གི་ཁ་ཉན། དེ་ལས་ཁོང་ཆ་ཁྱབ་ཀྱིས་རྒྱལཔོ་ལུ་ཞུཝ་ད་ཏེ་རྒྱལཔོ་ཨིནམ་འདྲས་ཟེར་མནོ་སྦེ་སྦེ་ཏེ་གཅུང་གཙང་མ་འདི་ལུ་ད་དུས་ཅི་ལོ་དེ་ནང་ལུ་ད་ཁྱོད་ལུ་བར་ཆད་འདུག་ཟེར། ཏེ་ཁྱོད་རའི་གི་བར་ཆད་འདི་ཚུ་ཕར་བཟློག་ནི་གི་དོན་ལུ་བར་ཆད་སངས་ནི་གི་དོན་ལུ་ད་ལྷོ་མོན་གྱི་མི་ཚུ་གི་ད་སྐྱིད་སྡུག་ཁོང་གི་བདེ་སྡུག་འདི་ཚུ་ག་དེ་སྦེ་ཡོད་ག་ད་དེ་ཚུ་བལྟ་ནི་གི་དོན་ལུ་ཏེ་ཁྱོད་ར་མར་མར་ད་ལྷོ་ཁ་ཐུག་མར་ཚར་ཅིག་ཡར་སོང་ཟེར། ཏེ་ད་ནི་ངོ་མ་འདི་དང་ནཱ་ལས་ཁོང་གིས་ཐབས་ཤེས་བཏོན་ཞིནམ་ལས་ད་ལྷ་སྲས་གཙང་མ་ཟེར་མི་འདི་ཁོ་མཐའ་མ་ལུ་བཤུབ་བཏངམ་ཨིན་པས། ད་བདུད་ཀྱི་བློན་པོ་འདི་ལན་གཉིས་པོ་དེ་གིས་བསྟུན་གྲོས་ཉམས་མ་ལུ་བཏོན་ཞིནམ་ལས་དེ་ལས་ལྷ་སྲས་གཙང་མ་ཟེར་མི་འདི་མཐའ་མ་བཤུབ་སྟེ་བཏང་། ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་གྱི་བཙུནམོ་འདི་བཙུནམོ་ངག་ཚེ་མ་ཟེར་གནམ་མེད་ས་མེད་རུང་ཡོན་ཏན་དང་ལྡན་པའི་གི་ད་བུད་མེད་ཀྱི་ཡོན་ཏན་དང་ལྡན་པ་ཅིག་ཨིན་པས། ཨིན་རུང་དོ་རུང་ཁོང་ཆ་ཁྱབ་ཀྱིས་ཏེ་བློན་ཆེན་བན་དེ་ཆེན་མོ་དཔལ་གྱི་ཡོན་ཏན་ཟེར་མི་དང་ད་བཙུནམོ་འདི་གཅིག་ཁར་ཨིན་པས་ཟེར་གནམ་མེད་ས་མེད་དཀྲོག་རྒྱལཔོ་ལུ་ཏེ་ཨ་དེ་འདི་ཚུ་ཞུ་སྟེ་ཁོང་གཉིས་ཀྱི་བར་ན་མ་འགྲིགཔ་བཟོ། ཨ་ནི་སྐབས་དེ་ནང་ལུ་དེ་ལས་བཙུན་མོ་ངག་ཚེ་མ་འདི་གནམ་མེད་ས་མེད་རྣམ་རྟོག་ལངས་སྦེ་འབད་ཞིནམ་ལས་ཏེ་མོ་ར་གིས་མོ་ར་ཤི་སོ་ཡི་ཟེར་མས། རང་སྲོག་བཅད་འབད་ཞིནམ་ལས་གཤགས་སོ་ཡི་ཟེར། དེ་ལས་རྒྱལཔོ་དེ་གིས་ཆོས་ཀྱི་བློན་པོ་དཔལ་གྱི་ཡོན་ཏན་ཟེར་མི་འདི་ཏེ་ཁོ་ཁྲིམས་བཏང་སྦེ་འབད་ཞིནམ་ལས་ཏེ་ཁོ་ཡང་བཀྲོངས་ད་ནུག། དེ་ལས་ཨ་ནི་འབད་ཞིནམ་ལས་ལྷ་སྲས་གཙང་མ་འདི་མེདཔ་བཟོ། བཙུན་མོ་ངག་ཚེ་མ་འདི་མེདཔ་བཟོ། བློན་པོ་སྒྲིང་སྒྲི་སྦེ་ཡོད་མི་གི་བློན་ཆེན་ད་བན་དེ་དཔལ་གྱི་ཡོན་ཏན་ཟེར་མི་འདི་ཁོ་ཡང་བཀྲོངས་ཁོ་ཡང་མེདཔ་བཟོ། ང་ལས་ཏེ་ཤུལ་མ་རྒྱལཔོ་ཁོ་ར་ཨིན་པས། ཏེ་ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་ཟེར་མི་འདི་དགུང་ལོ་36བཞེས་པའི་གི་གནམ་ལོ་འབད་བ་ཅིན་གནམ་ལོ་ལྕགས་བྱ་ཨིན་པས། ཨ་ནི་སྐབས་དེ་ནང་ལུ་ཏེ་རྒྱལཔོ་ལུ་གནམ་མེད་ས་མེད་ཆང་དྲངས་སྦེ་འབད་ཞིནམ་ལས་ཏེ་དབུ་ལྟ་སྐོར་ཟེར་ང་བཅས་འབད་བ་ཅིན་ཏེ་ཁོང་གིས་ཡང་རྒྱལ་པོའི་གི་དབུ་ཏེ་ཨོལ་ལྐོག་བཅུག་ཞིནམ་ལས་འབད་ཞིནམ་ལས་རྒྱབ་ཁར་བཏགས་བཅུག། ཏེ་རྒྱལ་པོའི་གི་མགྲིན་པ་མེདཔ་བཏང་སྦེ་འབད་ཞིནམ་ལས་ཏེ་མངའ་བདག་ཁྲི་རལ་པ་ཅན་འདི་ཨ་ནི་སྦེ་བཀྲོངས་ད་པས་ཨིན་ཟེར་མས་ལགས། དེ་ལས་ཨ་ནི་ལས་འགོ་བཙུགས་འབད་ཞིནམ་ལས་ད་བོད་གངས་ཅན་གྱི་ལྗོངས་ནང་རྙིང་མ་བསྟན་པ་སྔ་དར་ཟེར་ཡར་ལས་མར་སྦེ་ཏེ་ཁོང་རའི་གི་རྒྱལཔོ་འདི་ཚུ་ཡར་མར་རིམ་པ་བཞིན་དུ་ཆོས་ཀྱི་བསྟན་པ་དར། རྒྱ་གར་ནང་གི་པཎྜི་ཏ་འདི་ཚུ་བྱོན། བོད་ཀྱི་ལོ་ཙཱ་བ་འདི་ཚུ་བྱོན་སྦེ་འབད་ཞིནམ་ལས་བསྟན་པ་ལེགས་ཤོམ་སྦེ་དར་ཏེ་མི་འདི་ཨ་ནི་ལས་མར་ད་དེ་ལས་བསྟན་པ་འདི་ཚུ་རིམ་གྱིས་འབད་ཞིནམ་ལས་ཏེ་ཉམས་ཏེ་ཡར་སོ་བས་ཨིན་ཟེར་མས། ད་བསྟན་པ་དེ་ཡང་ག་དེ་སྦེ་ཉམས་ཅི་ཟེར་བ་ཅིན་ད་རྒྱལཔོ་འདི་གི་སྤུན་ཆ་སྦོམ་ཤོས་འོང་པས། རྒྱལཔོ་མངའ་བདག་ཁྲི་རལ་པ་ཅན་གྱི་ཁོ་གི་གཅེན་པོ་ཨིན་པས། གླང་དར་འུ་དུམ་བཙན་ཟེར་མི་འདི། ཏེ་གླང་དར་འུ་དུམ་བཙན་ཟེར་མི་འདི་དེ་ལས་རྒྱལཔོ་ཁོ་འབད་ནུག། ཏེ་གླང་དར་འུ་དུམ་བཙན་ཟེར་མི་འདི་ཁོ་རྒྱལ་པོའི་གི་རྒྱལ་སྲིད་འཛིན་པའི་སྐབས་དེ་ནང་ལུ་ད་ཁོང་ར་སྔོན་མ་གི་སྨོན་ལམ་ལོག་པའི་གི་དབང་གིས་ཟེར་འབད་རུང་འདྲ། ཏེ་ཁོ་གི་ཐུགས་ལུ་གདོན་འདི་ཚུ་ཞུགས་ཞིནམ་ལས་ཏེ་གདོན་ཞུགས་སྦེ་སྦེ་དེ་ལས་སྔོན་མ་ཁོང་རའི་གི་ཏེ་ཡབ་དང་ཁོང་རའི་གི་ཡར་མར་ཨ་རྒས་འདི་ཚུ་གིས་ད་དམ་པའི་ཆོས་ཀྱི་ཕྱག་རྗེས་བཟང་པོ་མ་ཏོག་ཏོ་སྦེ་བཙུགས་ཏེ་བཞག་མི་འདི་དེ་ལས་ཁོ་གིས་ཏེ་ཆོས་ལུ་བརྩི་བཀུར་མ་འབད། ཆོས་ལུ་གུས་ཞབས་ག་ནི་མ་འབད་བ་ཞིནམ་ལས་ད་ཆོས་དང་དེ་ལས་ཆོས་འབད་མི་གི་མི་འདི་ཚུ་ག་ར་ཁྲིམས་བཏང་སྦེ་འབད་ཞིནམ་ལས་ཏེ་བོད་གངས་ཅན་གྱི་ལྗོངས་ནང་ལུ་བསྟན་པ་བཤིག་བཏང་ནི་གི་འགོ་བཙུགས་ཅི་ཟེར་མས། ཨ་ནི་ཆོས་འབད་མི་འདི་ཚུ་ག་ར་ཁྲིམས་བཏང་། ད་དེ་ཚུ་གི་ལོ་རྒྱུས་གནམ་མེད་ས་མེད་ལོ་རྒྱུས་གཞན་ཁར་གཏོགས་ད་ལུ་འཕྲུལ་ལྷང་ལྷང་ལེ་ཤ་ཡོད། བོད་ཀྱི་ཆོས་འབད་མི་འདི་ཚུ་ག་ར་མར་སྐྱ་སར་ཕབ་ཟེར་འཇིག་རྟེན་པའི་གི་ས་གོ་ནང་ལུ་ཕབ་གཉེན་རྐྱབ་བཅུག། དེ་ལས་ལྷ་ཁང་སྡོམ་པ་ཚུལ་ཁྲིམས་སྲུང་སྡོད་མི་ཚུ་བང་ཆེན་བཙོང་གཉེན་རྐྱབ་བཅུག། ལྷ་ཁང་འདི་ཚུ་ནང་ཕར་སེམས་ཅན་བསད་སའི་གི་ཤ་ཁང་འདི་ཚུ་བཟོ། དགེ་སློང་འདི་ཚུ་སེམས་ཅན་བསད་བཅུག། ད་ཨ་ནི་བཟུམ་མའི་དགེ་སློང་འདི་ཚུ་ཁྲིམས་བཏང་བའི་གི་ལོ་རྒྱུས་རྣམ་པ་སྣ་ཚོགས་ཅིག་ཡོད། ཏེ་ཨ་ནི་གི་སྐབས་དེ་ནང་ལུ་བསྟན་པ་བསྣུབས་པའི་སྐབས་དེ་ནང་ལུ་སྨར་ཤཱཀྱ་མུ་ནེ་ཟེར་མི་དེ་དང་གཡོ་དགེ་སྦྱོང་གཙང་རབ་གསལ་ཟེར་ཏེ་ཁོང་དགེ་སློང་གསུམ་ཡོད་དོ་མས། ད་ཨ་ནི་ཁོང་དགེ་སློང་གསུམ་གྱིས་ང་བཅས་སངས་རྒྱས་ཀྱི་ཆོས་དེ་ནང་ལུ་འདུལ་བ་དང་མདོ་སྡེ་དང་མངོན་པ་ཟེར་ཡོད། ཨ་ནི་འདུལ་བ་ཟེར་མི་དེ་གི་དཔེ་ཆ་དེ་ཚུ་ཁོང་གིས་ད་བྲིས་འགོ་བཀལ་ཞིནམ་ལས་ཏེ་ཇོ་བོ་ཕར་མདོ་ཁམས་ཟེར་མི་དེ་གི་ཁ་ཐུག་ལུ་ཇོ་བོ་དེ་ཡར་སོ་ཡི་ཟེར་མས། ཏེ་ཇོ་བོ་ཐོན་ས་དེ་བོད་ཀྱི་དབུས་གཙང་ཟེར་མི་དེ་གི་ཁ་ཐུག་ཨིན་པས། ཚུར་ལྷ་ས་ཁ་ཐུག་ཨིན་པས། དེ་ལས་ཁོང་ཇོ་བོ་འགྱོ་ས་འདི་ཕར་ཁམས་ཁ་ཐུག་ཨིན་པས། ད་ཁོང་གིས་མདོ་ཁམས་ལུ་བྱོན་འགྱོ་སྟེ་ཡར་སོ་ཡི་ཟེར་མས། ད་ཡུན་མ་རིངམ་ཅིག་འབད་ཞིནམ་ལས་ད་གནམ་ལོ་འབད་བ་ཅིན་ད་མེ་སྟག་གི་ལོ་ལུ་ཨིན་པས། ད་ལྷ་ལུང་དཔལ་གྱི་རྡོ་རྗེ་ཟེར་མི་འདི་གིས་ལྷ་ས་རྡོ་རིང་ཟེར་མི་འདི་གི་ས་གོ་དེ་ནང་སྦེ་ད་གླང་དར་འུ་དུམ་བཙན་ཟེར་མི་འདི་གི་རྒྱལཔོ་གླང་དར་མ་ཟེར་མི་འདི་ཨ་ནི་སྒང་ལུ་ཁོ་གིས་བཀྲོངས་ད་ཡི་ཟེར་ཨིན་པས་ལགས། ད་འདི་ཚུ་གི་ལོ་རྒྱུས་འདི་ཚུ་ཡང་ད་ནཱ་ང་བཅས་ད་ལྟོ་ནཱ་ལུ་ཆེ་ཆུང་ནང་འདི་མ་ཚུད། ཨིན་རུང་ད་ལོ་རྒྱུས་སྦེ་ཞོར་ཁ་སྦེ་ཞུ་སྟེ་བཞག་དགོ་པས། ད་ལྷ་ལུང་དཔལ་གྱི་རྡོ་རྗེ་ཟེར་མི་འདི་སྔོན་མ་ཁོ་ར་བོད་ཀྱི་ང་བཅས་འབད་བ་ཅིན་དམག་མི་བཟུམ་ཅིག་ཡར་ས་ལ་དྭགས་འདི་ས་འདི་ཚུ་ས་མཚམས་དག་ལུ་སྲུང་སྟེ་སྡོད་མི་ཅིག་ཨིན་པས། ཏེ་ཤུལ་མ་ཁོ་དེ་ལས་ཏེ་ངེས་འབྱུང་སྐྱེས་སྦེ་འབད་ཞིནམ་ལས་ཏེ་ཁོ་དགེ་སློང་སྦེ་ཏེ་ཐུན་བཏང་སྦེ་བཞུགས་མི་ཅིག་ཨིན་འདུག་མས། ཏེ་གནམ་མེད་ས་མེད་སྟོབས་ཤུགས་ཡོད་འདུག་མས། ལྷ་ལུང་དཔལ་གྱི་རྡོ་རྗེ་ཟེར་མི་འདི། ད་ཨ་ནི་སྦེ་རྒྱལཔོ་གླང་དར་མ་ཟེར་མི་འདི་གིས་ཏེ་བསྟན་པ་འདི་བསྣུབས་པའི་སྒང་ལས་ཏེ་མ་གཅིག་དཔལ་ལྷ་ཟེར་ལྷ་ས་གི་ཏེ་ཡར་གྱི་སྲུང་མ་ཅིག་ཨིན་ཟེར་ཏེ་དེ་གིས་སྦེ་བསྐུལ་ཞིནམ་ལས་སྦེ་ཏེ་ལྷ་ལུང་དཔལ་གྱི་རྡོ་རྗེ་ལུ་རྒྱལཔོ་གླང་དར་མ་འདི་བཀྲོངས་ནི་གི་ལུང་བསྟན་འདི་ཁོ་ལུ་བབས་སྦེ་ཏེ་དེ་སྦེ་གསུངམ་ད་ལུ། དེ་ལས་ལྷ་ལུང་དཔལ་གྱི་རྡོ་རྗེ་གིས་ཏེ་ཐབས་ཤེས་རྣམ་པ་སྣ་ཚོགས་ཅིག་བསྟན་སྦེ་འབད་ཞིནམ་ལས་ཏེ་ཁོ་རའི་གི་ཆིབས་རྟ་དཀརཔོ་ཅིག་ཡོད་ཟེར་མས། ཏེ་རྟ་དཀརཔོ་འདི་མགུ་མཇུག་མེདཔ་རྫ་ནག་དབུ་ནགཔོ་བཟོ། ཏེ་ཁོ་རའི་གི་ང་བཅས་ནཱ་ལུ་གོ་ལ་ང་བཅས་དགེ་སློང་ཚུ་གིས་ཟླ་གམ་བཞེས་དོ་བཟུམ་འབད་ཞིནམ་ལས་ཏེ་ཨ་ནི་གོ་ལ་འདི་ཏེ་ཕྱི་ཁ་ལས་གནགཔོ་འབད་མི་ནང་ན་ལས་དཀརཔོ་འབད་མི་ཅིག་བཞེས། ཏེ་ན་བཟའ་འདི་ང་བཅས་ད་རེས་ནངས་ཞྭ་ནག་རྐྱབ་ད་གི་ན་བཟའ་བཟུམ་འབད་ཞིནམ་ལས་ཏེ་ན་བཟའ་གི་ལགཔ་འདི་སྦོམ་སྦེ་བཟོ། ཏེ་མདའ་དང་གཞུ་འདི་རྐངམ་ནང་ལུ་མདའ་དང་གཞུ་འདི་བཙུགས་པ་སྦེ་འབད་ཞིནམ་ལས་ཏེ་ཁོ་སྟོབས་ཤུགས་ཡོད་ནི་འདི་གིས་གཞུ་འདི་ཆུང་ཀུ་ཅིག་ལས་བརྒལ་མེད་རུང་གནམ་མེད་ས་མེད་གཞུ་འདི་དགའ་དྲགས་སྦེ་ཡོད་པས་ཟེར་ཨིན་མས། ད་ཨ་ནི་སྦེ་ཞིནམ་ལས་ཁོ་ཐབས་ཤེས་ཀྱིས་སྦེ་ད་ཨ་ནི་བཀྲོངས་ནི་སྦེ་བྱོནམ་ད་ལུ་ཏེ་རྒྱལཔོ་འདི་མར་ལྷ་ས་རྡོ་རིང་ཟེར་མི་འདི་གི་ཨ་ནཱ་ལུ་བཞུགས་ནུག་ཟེར་མས། ལྷ་ས་རྡོ་རིང་གི་འགྲམ་ནང་ལུ་བཞུགས་ནུག་ཟེར། ཏེ་ཁོ་རྒྱལ་པོའི་སྐུ་མདུན་ལས་ཏེ་ཕྱག་ཕུལ་ཟེར་བཏབ། ཕྱག་དང་པོ་འདི་འཚལ་བའི་སྐབས་དེ་ནང་ལུ་ཏེ་མདའ་འདི་ཕར་གཞུ་གི་མདའ་ཡི་ལྟོང་འདི་གཞུ་གི་རྒྱུད་ནང་ལུ་བཅུག། དེ་ལས་ཕྱག་གཉིས་པ་འདི་འཚལ་གསུམ་པ་ཟེར་བ་ཅིན་ཏེ་མར་ལས་ཁོ་མདའ་རྐང་མདའ་རྐྱབ་ཅིག་རྒྱལཔོ་འདི་གི་ད་དབུ་གི་སྤྱི་བོ་གི་སྨིན་མཚམས་ཀྱི་ནང་ལས་རྐྱབ་ད་ལུ་ཕར་རྒྱབ་ཁ་ལས་བཏོན་ཏེ་བཏང་ད་པས་ཟེར་མས། གནམ་མེད་ས་མེད་ཁོ་ཏེ་གཅིག་འདི་ལུང་བསྟན་དེ་ལས་བབས་བབསཔ་ཨིན་མས། གཅིག་འདི་ཁོ་མི་གནམ་མེད་ས་མེད་སྟོབས་ཤུགས་ཆེ་དྲགས་འབད་ནི་འདི་གིས། ཁོ་གིས་མདའ་ཕར་ཅིག་ནང་ར་རྒྱལཔོ་འདི་མདའ་རྒྱབ་ལུ་དབུ་གདོང་ཁ་ལས་རྐྱབ་རྒྱབ་ཁ་ལས་བཏོན་བཏང་སྦེ་འབད་ཞིནམ་ལས་ཏེ་རྒྱལཔོ་བཀྲོངས་ད་ནུག། རྒྱལཔོ་མདའ་རྐྱབ་སོང་ཅིག་དེ་ལས་ཁོ་གི་ཆིབས་འདི་གུ་ཆིབས་འབད་ཞིནམ་ལས་ཏེ་བྱོག་བྱོན་སོང་ནུག། ཏེ་ཕར་ཆུ་ཅིག་བརྒལ་བྱོན་ནང་ལས་ཏེ་ཁོ་གིས་སྔོན་མ་རྟ་གནགཔོ་བཟོ་བཞག་མི་འདི་ཆུ་བཤལ་རྟ་འདི་དཀརཔོ་བཟོ། ཏེ་ཁོ་རའི་ན་བཟའ་འདི་ཕྱི་ནང་ལོག་བཞེས་སྦེ་འབད་ཞིནམ་ལས་ཏེ་གཉིས་ཆ་ར་དཀརཔོ་སྦེ་ཁོ་རའི་ན་བཟའ་དཀརཔོ་རྟ་འདི་དཀརཔོ་སྦེ་འབད་ཞིནམ་ལས་ཏེ་ཁོ་ལྷ་གནམ་ཐེལ་དཀར་པོ་ཟེར་མི་འདི་ཨིན་ཟེར་གསུངས་སྦེ་འབད་ཞིནམ་ལས་ཏེ་ལྷ་ལུང་དཔལ་གྱི་རྡོ་རྗེ་དང་འདི་སྦེ་བྱོག་བྱོན་སོང་ནུག། ཏེ་ཤུལ་བདའ་འོང་མི་འདི་ཚུ་གིས་བདའ་འོངམ་ད་ལུ་ཏེ་ལ་ལུ་ཅིག་གིས་ཡིབ་ཆ་ལས་ཏེ་བདའ་མ་ཚུགས་མས། དེ་ལས་ཁོ་ཡང་ལྷ་ལུང་དཔལ་གྱི་རྡོ་རྗེ་གིས་བྱོག་ཡར་ཁོ་རའི་གི་གྱལ་མ་འདི་ནང་ལུ་ལྷོད་པའི་སྒང་ལས་ཏེ་ཁོ་གི་ཤུལ་བདའ་རྟ་དང་ཁོ་རའི་གི་རྐང་རྗེས་འདི་མེདཔ་བཟོ་ནི་གི་དོན་ལུ་ཏེ་འཕུར་ཁྲི་འདི་ཚུ་ལུ་ནགས་འདི་ཚུ་གཏོར་བྱིན། ཏེ་འཕུར་ཁྲི་འདི་ཚུ་གིས་ནགས་འདྲོམ་ཟེར་སྒང་ལས་ཏེ་རྟ་དང་མི་གི་རྐང་རྗེས་འདི་ཚུ་མེདཔ་སྦེ་ཡར་སོ་ཡི་ཟེར་མས། ཨིན་རུང་ཁོང་བདའ་འོང་མི་གི་གྲས་ལས་ཏེ་མི་ཅིག་རིག་པ་གསལ་དྲགས་ཡོད་པའི་ཤུལ་ལུ་ལྷ་ལུང་དཔལ་གྱི་རྡོ་རྗེ་འདི་ར་འོང་ཟེར་མནོ་སྦེ་སྦེ་ཡར་ཁོ་གི་བྱག་ཕུག་ནང་ལུ་བལྟ་བར་འོང་ཡི་ཟེར་མས། ཨ་ནི་སྒང་ལུ་ཏེ་ལྷ་ལུང་དཔལ་གྱི་རྡོ་རྗེ་ཁོ་གིས་དེ་འཕྲོ་ལས་ལྷ་ལུང་དཔལ་གྱི་རྡོ་རྗེ་གི་སྙིང་ཁ་ལུ་ལགཔ་བཀལ་བལྟཝ་ད་ལུ་ཏེ་ཁོ་དོན་ཧིང་དཔའ་བོ་མ་ཚང་མ་བཞུགས་ནུག་ཟེར་མས། ཏེ་ང་ལུ་ཨ་ཙི་ཙི་དབུགས་ལྷོད་མ་ཚུགས་པར་ཏེ་ཕར་ལས་བྱོག་བྱོན་ཅིག་འབད་ནི་འདི་གིས་ཨ་ནི་སྦེ་བཞུགས་ནུག་ཟེར་མས། ཏེ་ཨིན་རུང་དེ་ལས་ཁོ་གིས་དེ་གིས་ད་ང་མི་གཅིག་གིས་དེ་མི་ལོ་རྒྱུས་སླབ་ཁུངས་མེད་ཟེར། ཏེ་ཁོ་གིས་མར་ལོག་ས་གོ་ནང་ཡང་མ་འགྱོ། ཏེ་ཁོ་གིས་ཁུ་སིམ་སིམ་སྦེ་བཞག་ད་པས་ཟེར། ཏེ་ཨ་ནི་བཟུམ་མའི་གི་ལོ་རྒྱུས་ཏེ་སྔོན་མ་རྒྱལཔོ་གླང་དར་མ་ཟེར་མི་འདི་ཏེ་ལྷ་ལུང་དཔལ་གྱི་རྡོ་རྗེ་ཟེར་མི་འདི་གིས་ཨ་ནི་སྦེ་བཀྲོངས་ཅི་ཟེར་ཨིན་པས་ལགས། ད་དེ་ལས་འབད་ཞིནམ་ལས་ད་ག་ལས་འགོ་བཙུགས་ཅི་རུང་ད་ལྷ་ལུང་དཔལ་གྱི་རྡོ་རྗེ་བཀྲོངས་བཞག་འབད་ཞིནམ་ལས་ད་ཁོ་གིས་ཁམས་ཁ་ཐུག་བྱོག་སྟེ་ཡར་སོང་ནུག། ཏེ་ང་བཅས་ནཱ་ལོ་རྒྱུས་ལ་ལུ་ཅིག་ནང་ལྷ་ལུང་དཔལ་གྱི་རྡོ་རྗེ་ནཱ་འབྲུག་ལུ་བྱོག་བྱོན་མི་གི་ལོ་རྒྱུས་ཏེ་དེ་སྦེ་ཁ་ཙ་ཁ་ཉིནམ་ཅིག་ཁར་ང་ལུ་དྲི་མི་ཐོན། ཏེ་དེ་འབདཝ་ད་ལུ་ལྷ་ལུང་དཔལ་གྱི་རྡོ་རྗེ་ང་བཅས་ཁམས་ཁ་ཐུག་བྱོག་བྱོན་ཡི་ལོ་རྒྱུས་མ་གཏོགས་ཅིག་པོ་ལུ་ང་བཅས་ནཱ་འབྲུག་ཁ་ཐུག་ལུ་བྱོག་བྱོན་མི་གི་ལོ་རྒྱུས་འདི་མེན་ཟེར་ཞུ་ནི། ད་དེ་ལས་ད་སྡེ་པ་གླང་དར་མ་གི་སྲས་འོད་སྲུང་དང་ཡུམ་བཙན་ཟེར་སྲས་གཉིས་ཡོད་དོ་ཨིན་པས། དེ་ལས་ཡབ་བཀྲོངས་ཚར་ཞིནམ་ལས་ཁོང་གཉིས་རྒྱལཔོ་གི་རྒྱལཔོ་ག་གིས་འབད་ནི་ན་ད་དེ་གི་སྐོར་ལས་མ་འཆམ་པར་ཞིནམ་ལས་ད་གཡོ་རུ་དང་གཡོ་རུ་དབུ་རུ་དང་གཡོ་རུ་ཟེར་ས་ཆ་ཨིན་པས། ད་ནི་ཁོང་གི་ས་ཆ་དེ་ཚུ་སྐོར་ལས་དེ་ལས་ད་སོ་སོ་ས་ཆ་སོ་སོ་སྦེ་གི་དབུ་རུ་ཟེར་མི་དེ་གཅིག་གིས་བདག་འཛིན་འབད། གཡོ་རུ་ཟེར་མི་དེ་གཅིག་གིས་བདག་འཛིན་འབད། དེ་ལས་ཁོང་མ་འགྲིག་པར་ད་ལོ་12་དེ་ཅིག་གི་བར་ན་ལུ་དམག་འཁྲུག་ལངས་ཅི་ཟེར་མས། བོད་གངས་ཅན་གྱི་ལྗོངས་ནང་ལུ་དམག་འཁྲུག་ལངས། དེ་ལས་རྒྱལ་ཁྲིམས་ཆོས་ཁྲིམས་ཟེར་མི་དེ་གཉིས་ཆ་ར་མ་པ་རྩ་བ་ལས་ར་མེདཔ་སྦེ་ཉམས་འགྱོ་འབད་ཞིནམ་ལས་ཏེ་བོད་གངས་ཅན་གྱི་ལྗོངས་འདི་མུན་པའི་གླིང་ལུ་འགྱོ་སོ་ཡི་ཟེར། ཆོས་ཁྲིམས་རྒྱལ་ཁྲིམས་ཀྱི་སྣང་བ་ག་ནི་མེད་པར་མུན་པའི་གླིང་སྦེ་འགྱོ་སོ་ཡི་ཟེར། ཨ་ནི་སྐབས་དེ་ནང་ལུ་བོད་དབུས་གཙང་ཁ་ཐུག་ལུ་ད་གཞན་དང་གཞན་ཆོས་ཕར་བཞག། དགེ་སློང་ཨིན་ཟེར་གོ་ལ་དམརཔོ་སེརཔོ་གྱོན་མི་གི་དགེ་སློང་གི་གཟུགས་ཙམ་ཅིག་ཡང་ཆོས་ཤེས་མི་དེ་ཕར་བཞག། གོ་ལ་དམརཔོ་སེརཔོ་གྱོན་མི་གི་དགེ་སློང་གི་གཟུགས་བརྙན་ཙམ་ཅིག་ཡང་མ་མཐོང་པས་ཡར་སོ་ཡི་ཟེར། ད་དགེ་སློང་གི་ན་བཟའ་དམརཔོ་དང་སེརཔོ་ཅིག་མ་མཐོང་པ་ཅིན་ད་ལུ་ད་མི་ལོ་50་དེ་ཅིག་ཨ་ནི་སྦེ་ད་བོད་དབུས་གཙང་གི་ཁ་ཐུག་ལུ་ད་བསྟན་པ་ཉམས་ཏེ་ཨ་ནི་སྦེ་འགྱོ་ཡི་ཟེར་ཨིན་པས་ལགས། ད་ཨ་ནེམ་ཅིག་གིས་བོད་ལུ་བསྟན་པ་སྔ་དར་དང་བསྟན་པ་ཕྱི་དར་ཟེར་གཉིས་བརྩི་ནི་ཡོད། ད་ཨ་ནི་བསྟན་པ་སྔ་དར་ཟེར་མི་འདི་བསྟན་པ་ཧེ་མ་ཚར་ཅིག་དར་ཡི། ཏེ་དར་མི་འདི་ཨ་ནཱ་སྡེ་པ་གླང་དར་མ་གི་སྐབས་ལས། ཏེ་སྡེ་པ་གླང་དར་མ་ཟེར་མི་འདི་སོ་སོ་ལས་འོངམ་ཅིག་མེན། བོད་ཀྱི་ཡར་ལས་མར་ཁོང་རའི་གི་རྒྱལ་རྒྱུད་ཡར་ལས་མར་རིམ་པ་བཞིན་དུ་འོང་མི་གི་གྲས་ལས་ར་ཨིན། ཏེ་ཨིན་རུང་ཏེ་ཁོ་གི་ཐུགས་ལུ་གདན་ཞུ། ད་སངས་རྒྱས་ཀྱི་བསྟན་པ་ཚར་གཅིག་ཉམས་ནི་གི་ད་དུས་ལུ་བབ་སྦེ་འབད་ཞིནམ་ལས་ད་ཚར་གཅིག་ཨ་ནི་སྦེ་ཉམས་ཏེ་ཡར་སོ་ཡི་ཟེར་མས་ལགས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག།